མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། གནས་བརྟན་ཐིག་ན་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་ཞེས་པ་འདི་སྒྲོག་འདོན་མཛད་རྒྱུ་ཡིན། རྣམ་པ་ཚོས་རྣ་བ་གཏད་ལས་ཉན་རྒྱུ་གལ་ཆེ། ལེའུ་དྲུག་པ། འཛམ་བུའི་ལྗོན་ཤིང་གི་འོག་ཏུ། རྒྱལ་སྲས་གཞོན་ནུ་དོན་གྲུབ་དགུང་ལོ་9ར་ཕེབས་སྐབས། དེ་སྔོན་ཁོང་གི་མ་ཡུམ་ལ་བྱུང་བའི་མཚན་ལམ་དེ་ཉིད་རྒྱལ་སྲས་ལ་གསུངས། རྨི་ལམ་དེའི་ནང་། ཆེས་བརྗིད་ཉམས་ཆེ་ཞིང་མཆེ་བ་དྲུག་དང་ལྡན་པའི་གླང་ཆེན་དཀར་པོ་ཞིག་རོལ་མོའི་ཚོགས་ཀྱིས་བསྐོར་ཏེ། སྙན་འཇེབས་ཀྱི་སྒྲ་དབྱངས་འཁྲོལ་བཞིན། ལྷ་ཡུལ་ནས་མར་བབས་ཏེ་སྒྱུ་འཕྲུལ་ཆེན་མོའི་མདུན་དུ་བསྐྱུར། གླང་ཆེན་དེ་ནི་གངས་རི་ལྟར་དཀར་ཞིང་། མཆེ་བའི་དཀྱིལ་དུ་འོད་ཆེམ་ཆེམ་གྱི་མེ་ཏོག་གི་པད་མ་ཟིང་སྐྱ་ཞིག་ཁྱེར་འོངས་ཏེ། བཙུན་མོའི་ལུས་སྟེང་དུ་བཞག་ཅིང་། མཐར་གླང་ཆེན་དེ་ཡང་འབད་མེད་དུ་བཙུན་མོའི་སྐུ་གཟུགས་སུ་ཐིམ་མ་ཐག་བཙུན་མོ་ཁོང་ཞི་ལྷོད་བག་ཕེབས་སུ་གྱུར། མོའི་བསམ་པར། ད་ནས་བཟུང་སྡུག་བསྔལ་དང་སེམས་ཁྲལ། ན་ཚ་སོགས་གང་ཡང་ཡོང་མི་སྲིད་སྙམ་སྟེ། བདེ་སྣང་གི་ཚོར་བ་ཞིག་ཡོངས་སུ་རྒྱས་པའི་སྐབས། གློ་བུར་དུ་ནད་ལས་སད། དེ་ནས་མོ་རང་གཟིམ་མལ་ལས་ཡར་བཞེངས་སྐབས། ད་དུང་ཡང་མནལ་ལམ་དུ་རྨི་ལམ་ནས་ཐོས་པའི་སྙན་འཇེབས་ཀྱི་རོལ་མོ་དག་གྲགས་ཡོང་། དེ་ནས་མོས་རང་ཉིད་ཀྱི་ཁྱོ་ག་སྟེ། རྒྱལ་པོ་ཟས་གཙང་མར་རྨི་ལམ་དེའི་སྐོར་ཞུས་པར། རྒྱལ་པོ་ཡང་ངོ་མཚར་སྐྱེས་པས། ཞོགས་པ་དེར་ཁོང་གིས་བཙུན་མོའི་རྨི་ལམ་དེའི་རྟགས་དང་མཚན་མར་བརྟག་ཕྱིར། རྒྱལ་སར་ཡོད་པའི་སྐྱེས་བུ་དམ་པ་ཚང་མ་ཕོ་བྲང་དུ་བཀུག་ཁོང་ཚོས་བཙུན་མོའི་རྨི་ལམ་གྱི་དོན་སྙིང་ལ་ཡིད་གཟབ་ཀྱིས་ཉན་རྗེས། རྒྱལ་པོ་ཆེན་པོར་ཞུས་དོན། ཀྱེ་རྒྱལ་པོ་ཆེན་པོ། བཙུན་མོ་ལ་མི་རིང་བར་རླབས་ཆེན་གྱི་དབུ་ཁྲིད་ཅིག་ཏུ་འགྱུར་བར་ངེས་པའི་སྲས་ཤིག་འཁྲུངས་པ་འདུག་ཁོང་ནི་ཕྱོགས་བཞི་ལ་དབང་སྒྱུར་བྱེད་པ། སྟོབས་འབྱོར་མངའ་ཐང་རྒྱས་པའི་རྒྱལ་པོ་ཞིག་གམ། ཡང་ན་འགྲོ་བ་ལྷ་དང་བཅས་པའི་སེམས་ཅན་ཐམས་ཅད་ལ་བདེན་པའི་ལམ་བཟང་སྟོན་པར་བླ་ན་མེད་པའི་སློབ་དཔོན་ཞིག་ཏུ་འགྱུར་རྒྱུ་མཐའ་གཅིག་ཏུ་ངེས། རྒྱལ་པོ་ཆེན་པོ། འུ་ཅག་གི་ཡུལ་འདིར། དེ་ལྟའི་སྐྱེས་ཆེན་དམ་པ་ཞིག་འབྱོན་རྒྱུར་དུས་ཡུན་རིང་བོའི་སྔོན་ནས་རེ་སྒུག་བྱས་ཡོད་ཞེས་ཞུས། རྒྱལ་པོ་ཆེན་པོས་ཞལ་འཛུམ་ཞིག་མཛད་དེ། བཙུན་མོར་གྲོས་མོལ་གནང་རྗེས། མཛོད་ཁང་དུ་ཉར་བའི་སྦྱིན་པ་གཏོང་རྒྱུའི་རྒྱུ་ནོར་ལོངས་སྤྱོད་རྣམས་ཡུལ་ཁམས་དེའི་ནད་པ་དང་སྐལ་བ་དམན་པའི་ཉམ་ཐག་ཚོར་བགོ་འགྲེམས་གྱིས་ཤིག་ཅེས་བཀའ་དང་། ཤཱཀྱའི་རྒྱལ་ཕྲན་གྱི་མངའ་འབངས་དག་གིས་ཀྱང་། རྒྱལ་པོ་སྟེང་ཞུ་གཉིས་ལ་མི་རིང་བར་སྲས་ཤིག་འཁྲུངས་རྒྱུའི་གཏམ་བཟང་གི་སྤྲོ་སྣང་ལ་མཉམ་དུ་ལོངས་སྤྱོད་བྱས། གཞོན་ནུ་དོན་གྲུབ་ཀྱི་མ་ཡུམ་གྱི་མཚན་ལ། བཙུན་མོ་སྒྱུ་འཕྲུལ་ཆེན་མོ་ཞུ་ཞིང་། ཁོང་ནི་སྐུ་བསོད་ཆེ་ལ། བཟང་བོའི་སྤྱོད་ཚུལ་དང་ལྡན་པ་ཞིག་གོ། ཁོང་གི་བྱམས་བརྩེ་ནི་མི་དང་དུད་འགྲོས་མཚོན། ཐ་ན་རྩི་ཤིང་ནགས་ཚལ་སོགས་ཏེ། མདོར་ན་སྐྱེ་འགྲོ་ཡོངས་ལ་གཅིག་མཚུངས་སུ་ཁྱབ་ཡོད། སྐབས་དེ་དུས་སུ་ཕྲུ་གུ་སྐྱེ་བ་ན། སོ་སོའི་ཕ་ཁྱིམ་ནས་སྐྱེ་དགོས་པ་ནི་ཡུལ་སྲོལ་ཡིན་ཞིང་། བཙུན་མོ་སྒྱུ་འཕྲུལ་ཆེན་མོ་རྒྱལ་ཕྲན་ལྷས་བསྟན་ནས་ཕེབས་པར་བརྟེན། སྲས་འཁྲུངས་སར་ལྷས་བསྟན་གྱི་རྒྱལ་ས་གྲོང་ཁྱེར་སྒྲ་སྒྲོག་ཏུ་ཕེབས། དེ་ལྟར་ཁོང་ཡབ་གཞིས་སུ་ཕེབས་བཞིན་པ་ན། ལུམ་བི་ནིའི་སྐྱེད་ཚལ་དུ་ངལ་གསོ་ཕྱིར་ཕེབས་མཚམས་བཞག་སྐྱེད་ཚལ་དེ་ན། མེ་ཏོག་འདྲ་མིན་སྣ་ཚོགས་ཀྱིས་ཁེངས་ཤིང་། བྱ་དང་བྱིའུ་ཚོགས་ཀྱི་སྐད་སྙན་གྱིས་གྲེ་འགྱུར་དབྱངས་སུ་གྱེར་བཞིན་ཁེངས་ཤིང་། རྨ་བྱའི་ཚོགས་ཀྱིས་ཀྱང་ཞོགས་པའི་ཉི་འོད་ཀྱི་ཁྲོད་དུ་སོ་སོའི་ཁྲ་ལམ་ལམ་གྱི་གཤོག་སྒྲོས་སྒྲོ་གུར་ཕུབ་སྟེ་རླུང་གཡབ་ཇི་བཞིན་གཡོ་ཅིང་མཆིས་སོ། དེ་ཙ་ན་བཙུན་མོ་སྒྱུ་འཕྲུལ་ཆེན་མོས་མཚར་སྡུག་ཡོངས་སུ་རྫོགས་པའི་ཤིང་མྱ་ངན་མེད་ཅིག་ལ་བསྔགས་པ་བརྗོད་བཞིན་ཤིང་སྡོང་དེའི་ཕྱོགས་སུ་བྱོན། གློ་བུར་དུ། མོ་ལ་ཅུང་ཙམ་བཟོད་མི་བདེ་བར་འགྱུར་ཏེ་འཁྱར་འཁྱོར་དུ་གྱུར་བར་ཐང་ལ་མི་འགྱེལ་བའི་ཕྱིར། ཤིང་མྱ་ངན་མེད་ཀྱི་ཡལ་གར་ཕྱག་གིས་འཇུས་ཏེ། ངལ་གསོས་ནས་ཅུང་ཙམ་འགོར་བའི་སྐབས། ཆེས་ལྟ་ན་སྡུག་ཅིང་གཟི་བརྗིད་ལྡན་པའི་སྲས་ཤིག་འཁྲུངས་སོ། སྲས་འཁྲུངས་མ་ཐག་བཙུན་མོ་སྒྱུ་འཕྲུལ་མོས་ བཤད་ད་མ་ཚད། ཚ་མེད་དྭངས་གཙང་གི་བསིལ་ཆབ་ཀྱིས་ལེགས་པར་གསོལ་ཏེ། སྲིན་བལ་གྱི་གོས་བཟང་གིས་བཏུམས། ད་ནི་སྐུ་འཁོར་རྣམས་གྲོང་ཁྱེར་སྒྲ་སྒྲོག་ཏུ་ཕེབས་དགོས་པའི་རྒྱུ་མཚན་མེད་སྟབས། བཙུན་མོ་དང་གསར་དུ་འཁྲུངས་མ་ཐག་པའི་སྲས་ཀྱིས། ཤིང་རྟ་འཁོར་ལོ་རྟ་བཞི་མར་བཞུགས་སུ་གསོལ་ཏེ། ཚུར་ཕོ་བྲང་དུ་བྱོན། ཁོང་ཚོ་ཕོ་བྲང་དུ་འབྱོར་མ་ཐག་ཡང་བསྐྱར་གཙང་ཆབ་དྲོ་འཇམ་གྱིས་སྲས་གཙང་ཁྲུས་བྱས་ཏེ་ཡུམ་ཆེན་གྱི་འཁྲིས་སུ་བཞག་ཡབ་རྒྱལ་པོ་ཟས་གཙང་མས་གནས་ཚུལ་གསན་རྗེས། མགྱོགས་མྱུར་ངང་བཙུན་མོ་དང་སྲས་ལ་གཟིགས་པར་ཕེབས། སྐབས་དེའི་ཁོང་གི་དགའ་སྤྲོ་ནི་ཚད་དང་མཐའ་མེད་པ་ཞིག་གོ། གང་ལྟར་ཁོང་གི་སྤྱན་ཟུང་ནས་འོད་ཆེམ་ཆེམ་བྱེད་བཞིན་སྲས་ཀྱི་མཚན་ལ་སི་དར་ཐ་ཞེས་བཏགས། མཚན་དེའི་གོ་དོན་ནི། མི་ཞིག་ལ་དམིགས་ཡུལ་ཅི་ཞིག་ཡོད་ན། དེ་ལེགས་པར་འགྲུབ་པའམ། དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པ་སྟེ། དོན་འགྲུབ་ཅེས་པའི་དོན་ནོ། ཕོ་བྲང་གི་སྐྱེ་བོ་ཚང་མ་དགའ་མགུ་ཡི་རངས་ཏེ། གཅིག་རྗེས་གཉིས་མཐུད་ཀྱིས་བཙུན་མོ་སྒྱུ་འཕྲུལ་ཆེན་མོར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བར་བསྐྱལ། ཡབ་རྒྱལ་པོ་ཟས་གཙང་མས་དུས་ཚོད་དམ་འཛིན་གནང་སྟེ། རྩིས་པ་དང་ལྟས་མཁན་ཚང་མ་བཀུག་ནས། རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱི་མ་འོངས་པའི་མདུན་ལམ་སྐོར་འགྲེལ་བཤད་གནང་བཅུག་པར། ཁོང་ཚོས་རྒྱལ་སྲས་ཀྱི་རྟགས་དང་མཚན་མར་ལེགས་པར་བརྟགས་རྗེས། རྒྱལ་སྲས་ཁོང་བླ་ན་མེད་པའི་དབུ་ཁྲིད་ཅིག་ཏུ་འགྱུར་རྒྱུའི་རྟགས་དང་མཚན་མས་ཡོངས་སུ་ཁེངས་འདུག་ན། ཁོང་ནི་མ་འོངས་པར་སྟོབས་འབྱོར་མངའ་ཐང་རྒྱས་པའི་རྒྱལ་པོ་ཞིག་གམ། ཡང་ན་ཕྱོགས་བཞི་མཚམས་བརྒྱད་ལ་མངའ་དབང་བསྒྱུར་མཁན་གྱི་སྟོན་པ་ཞིག་ཏུ་འགྱུར་བར་ཐེ་ཚོམ་མི་འདུག་གོ་ཞེས་ཞལ་ཆེམས་བྱུང་། བདུན་ཕྲག་གཅིག་གི་རྗེས། དྲང་སྲོང་ཆེན་མོ་ཉོན་མོངས་མེད་ཕོ་བྲང་དུ་སྐུ་སྲས་ལ་མཇལ་བར་བྱོན། ཁོང་ནི་དགུང་ལོའི་བབ་ཀྱིས་སྐུ་སྟོད་སྒུར་ཡོད་སྟབས། ཁོང་གང་དུ་བཞུགས་སའི་རི་ཁྲོད་ནས་མར་འབབ་པར་འཁར་རྒྱུག་ལ་བརྟེན་དགོས་ཀྱིན་ཡོད། ད་ལོ་ན་བགྲེས་པའི་རྐྱེན་གྱིས་མར་ར་སྒུར་ཡོད་ནོ་གི་ལག་རྟེན་ན་ཁེན་ནས་ཡོང་དགོ་གི་གསུང་གོ་གི། དེ་ནས་ཕོ་བྲང་གི་སྐུ་སྲུང་བ་རྣམས་ཀྱིས། དྲང་སྲོང་ཉོན་མོངས་མེད་ཕོ་བྲང་དུ་ཕེབས་སོང་། ཞེས་སྙན་སེང་འབྱོར་བ། ཡབ་རྗེ་རྒྱལ་པོ་ཟས་གཙང་མ་སྐུ་དངོས་སུ་བསུ་བར་བཅར་ཏེ་གདན་འདྲེན་ཞུས། དྲང་སྲོང་གི་ཞལ་གསུང་ཅི་ཡང་མི་འཛེམ་པར། དུས་ཡུན་རིང་ཙམ་བར་སྲས་ལ་སྤྱན་གྱིས་ཕུར་ཚུགས་སུ་གཟིགས་རྗེས། དབང་མེད་དུ་བཤུམ་ཞིང་། འདར་སིག་སིག་གི་སྐུ་ལུས་འཁར་རྒྱུག་ལ་ཁེན་ཏེ་སྤྱན་ཆབ་ཐར་ཐོར་དུ་འཐོར། དེ་ནས་རྒྱལ་པོ་ཟས་གཙང་མར་དངངས་འཚབ་སྐྱེས་ཏེ། དྲང་སྲོང་ལགས། ནང་དོན་ཅི་ཞིག་བྱུང་། སྲས་ལ་བཀྲ་མི་ཤིས་པའི་རྟགས་དང་མཚན་མ་གཟིགས་པ་མ་ལགས་སམ། ཞེས་བཀའ་འདྲི་ཞུས་པར། དྲང་སྲོང་ཉོན་མོངས་མེད་ཀྱིས་སྤྱན་ཆབ་ཕྱིས་ཏེ། དབུ་འཕྲེད་ལ་གཡུག་བཞིན། ཀྱེ་རྒྱལ་པོ་ཆེན་པོ། ངས་སྲས་ལ་བཀྲ་མི་ཤིས་པའི་རྟགས་མཚན་གང་ཡང་མཐོང་བ་མ་ཡིན་ནའང་། ངའི་མིག་ཆུ་ཤོར་དོན་ནི། ང་རང་ཉིད་ཀྱི་ཆེད་དུ་ཡིན། སྲས་ལ་སྐྱེས་བུ་དམ་པའི་རྟགས་མཚན་ཡོངས་སུ་མངའ་བ། ངས་གསལ་བོར་མཇལ་བྱུང་ལ། ཁོང་གིས་མ་འོངས་པར་འཇིག་རྟེན་གྱི་གསང་བ་ལྐོག་གྱུར་མཐའ་དག་གི་མཐིལ་རྟོལ་བར་ངེས་ན་ཡང་། རྒྱལ་སྲིད་སྐྱོང་བ་ཞིག་ཏུ་འགྱུར་བ་ནི་མ་ལགས་སོ། ཀྱེ་རྒྱལ་པོ་ཆེན་པོ། ཁོང་མ་འོངས་པར་སྐྱེ་འགྲོ་མཐའ་དག་ཐར་བའི་ལམ་ལ་ཁྲིད་མཁན་གྱི་དེད་དཔོན་བླ་ན་མེད་པ་ཞིག་ཏུ་འགྱུར་བར་མ་ཟད། ལྷ་ཡུལ་དང་འཛམ་གླིང་འདི་ཁོང་གི་བཞུགས་གནས་སུ་འགྱུར་ཞིང་། འགྲོ་བ་སེམས་ཅན་ཐམས་ཅད་ཁོང་གི་གཉེན་དུ་འགྱུར་རོ། ང་རང་ངུ་དོན་ནི། མ་འོངས་པར་ཁོང་གིས་ངའི་བདེན་པ་མངོན་སུམ་དུ་མཐོང་སོང་ཞེས་བཀའ་སྩལ་ཏེ་ཡོངས་སུ་བསྒྲགས་སྐབས། ང་རང་འཇིག་རྟེན་འདི་ནས་ཚེ་འདས་བྱས་ཏེ་ཁོང་གི་གསུང་ལ་ཉན་རྒྱུའི་སྐལ་བ་མི་འདུག་པའི་རྒྱུ་མཚན་གྱིས་ཡིན། ཀྱེ་རྒྱལ་པོ་ཆེན་པོ། འདི་ལྟ་བུའི་སྐྱེས་བུ་དམ་པ་ཞིག་འཁྲུངས་པ་ནི། ཁྱེད་དང་ཁྱེད་ཀྱི་རྒྱལ་ཕྲན་ཡོངས་ཀྱི་བསོད་ནམས་རེད། ཅེས་གསུངས་སོ། དེ་ནས་དྲང་སྲོང་ཉོན་མོངས་མེད་ཕྱིར་ཕེབས་གྲབས་གནང་བར། རྒྱལ་པོ་ཟས་གཙང་མས། ད་དུང་ཅུང་ཙམ་བཞུགས་རོགས་གནང་ཞེས་ཞུ་བ་ཕུལ་ན་ཡང་། དོན་འབྲས་མ་སོན་པར་རྒས་ཤིང་འཁོགས་པའི་དྲང་སྲོང་ཁོང་ཕྱིར་རང་གི་བཞུགས་གནས་ཀྱི་རི་བོའི་ཕྱོགས་སུ་བྱོན། དྲང་སྲོང་ཉོན་མོངས་མེད་ཀྱི་གཟུགས་སྐོར་དེས། ཡབ་རྒྱལ་པོ་ཟས་གཙང་མ་སྨྱོན་པ་ལྟར་ཐམ་ཐོམ་བཟོས། རྒྱུ་མཚན་ནི། ཡབ་རྒྱལ་པོས་སྲས་རབ་ཏུ་འབྱུང་འདོད་མེད་པར། རང་ཉིད་ཀྱི་ཤུལ་འཛིན་དུ་གསེར་ཁྲིར་མངའ་གསོལ་བྱས་ཏེ། རྒྱལ་ཕྲན་གྱི་མཐའ་མཚམས་རྒྱ་སྐྱེད་གཏོང་དུ་འཇུག་རྒྱུའི་ཐུགས་འདུན་ཡོད་པས་རེད། དེ་ནས་རྒྱལ་པོའི་དགོངས་པར། དྲང་སྲོང་ཉོན་མོངས་མེད་ནི། སྐྱེས་བུ་དམ་པ་བརྒྱའི་ཁྲོད་ཀྱི་གཅིག་རེད་ལ། སྟོང་གི་ཁྲོད་ནས་ཀྱང་གཅིག་ཙམ་ཡིན་པས། གཅིག་བྱས་ན་ཁོང་གི་ལུང་བསྟན་དེ་ནོར་འཁྲུལ་ཡང་ཡིན་སྲིད། ཉེ་སྔོན་སྐྱེས་བུ་དམ་པ་མང་དག་ཅིག་གིས་གཞོན་ནུ་དོན་གྲུབ་མ་འོངས་པར་སྟོབས་འབྱོར་མངའ་ཐང་རྒྱས་པའི་རྒྱལ་པོ་ཞིག་ཏུ་འགྱུར་བར་ངེས། ཞེས་གསུངས་པ་དེ་དོན་དངོས་ཡིན་པ་ཐག་གིས་ཆོད་དགོངས་ཏེ། མང་མོས་ཀྱི་གསུང་ལྟར་རེ་བ་བརྒྱབ་པས། རྒྱལ་པོའི་ཐུགས་སེམས་ཅུང་ལྷོད་ལ་བབས། རྒྱལ་སྲས་འཁྲུངས་པའི་དགའ་སྤྲོ་ཚད་མེད་ཐོབ་ནས་ཅུང་མ་འགོར་བའི་དུས་ཏེ། ཉིན་བརྒྱད་ཀྱི་རྗེས། ཡུམ་སྒྱུ་འཕྲུལ་ཆེན་མོ་སྐུ་ཞི་བར་གཤེགས་སོང་བས། རྒྱལ་ཕྲན་གྱི་མི་ཚོགས་ཡོངས་ཀྱིས་ཁོང་ལ་མྱ་ངན་བྱས། དེ་ནས་ཡབ་རྒྱལ་པོ་ཟས་གཙང་མས། བཙུན་མོ་སྒྱུ་འཕྲུལ་ཆེན་མོའི་གཅུང་མོ་སྟེ། སྐྱེ་དགུའི་བདག་མོ་བཀའ་འགུགས་གནང་ནས། བཙུན་མོ་གསར་བར་དབང་བསྐུར་བ་ན། སྐྱེ་དགུའི་བདག་མོས་ཀྱང་ཞལ་གྱིས་བཞེས་ཤིང་། རྒྱལ་སྲས་གཞོན་ནུ་དོན་གྲུབ་རང་གི་ཤ་ལས་ཆད་པའི་བུ་ཕྲུག་ཇི་བཞིན་གཟིགས་རྟོག་གནང་། ཕྱིས་སུ་གཞོན་ནུ་དོན་གྲུབ་ནར་སོན་སྐབས། ཁོང་གིས་རང་ཉིད་ཀྱི་མ་ཡུམ་ངོ་མ་སུ་ཡིན་བཀའ་འདྲི་ཞུས། གང་ལྟར། རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱིས། སྲུ་སྐྱེ་དགུའི་བདག་མོ། མོ་རང་གི་གཅེན་མོ་སྒྱུ་འཕྲུལ་ཆེན་མོ། ཇི་ཙམ་བརྩེ་འདང་ཡོད་མེད་མཁྱེན་གྱིན་ཡོད་ལ། རང་ཉིད་ལ་ཡང་སོ་སོའི་ཨ་མ་ངོ་མ་ལྟར། འདི་འདྲའི་བརྩེ་བ་གཟིགས་གནང་མཁན་ཞིག་འཇིག་རྟེན་འདིར་མེད་པ་མཁྱེན་གྱིན་ཡོད། དེ་ལྟར་སྐྱེ་དགུའི་བདག་མོའི་བྱམས་བརྩེའི་གཟིགས་རྟོག་འོག་ནས། གཞོན་ནུ་དོན་གྲུབ་གཟུགས་སྟོབས་རྒྱས་ཤིང་ཁམས་དྭངས་པའི་ངང་འཚར་ལོངས་བྱུང་། ཉིན་གཅིག་སྲུ་སྐྱེ་དགུའི་བདག་མོས། རྒྱལ་སྲས་གཞོན་ནུ་དོན་གྲུབ་མེ་ཏོག་སྐྱེད་ཚལ་དུ་རྩེད་འཇོར་རོལ་བཞིན་པར་གཟིགས་ཏེ། ཁོང་གིས་ད་ནི་གཞོན་ནུ་དོན་གྲུབ་ནར་སོན་ཏེ། གསེར་དངུལ་སོགས་རིན་པོ་ཆེ་སྣ་ཚོགས་ཀྱི་རྒྱན་ཆ་འདོགས་རྒྱུའི་དུས་ལ་བབ་པར་ཤེས་ནས། ཞབས་ཕྱི་བ་ཚོར་བཀའ་བཏང་སྟེ། ལམ་སང་གསེར་དངུལ་རིན་པོ་ཆེའི་རྒྱན་ཆ་དག་ཁྱེར་ཡོང་སྟེ། རྒྱལ་སྲས་རིན་པོ་ཆེར་རྒྱན་གྱིས་སྤྲས་ཤིག་ཅེས་གསུངས། ཞབས་ཕྱི་བ་རྣམས་ཀྱིས་གཞོན་ནུ་དོན་གྲུབ་རིན་པོ་ཆེའི་རྒྱན་གྱིས་ལེགས་པར་སྤྲས་ན་ཡང་། ཁོང་ལ་དེ་སྔོན་རང་ཆས་སུ་ཡོད་པའི་རྣམ་པ་ལས་ལྷག་པའི་མཛེས་ཉམས་ཤིག་མ་ཐོན་སྟབས། སྲུ་སྐྱེ་དགུའི་བདག་མོ་ཧང་སངས། རྒྱལ་སྲས་ཀྱིས་ཀྱང་ཁོ་བོ་རིན་ཆེན་རྒྱན་གྱིས་སྤྲས་ན་བདེ་བོ་མི་འདུག་གསུངས་པས། སྲུ་སྐྱེ་དགུའི་བདག་མོས་ཞབས་ཕྱི་བ་ཚོར། རིན་ཆེན་རྒྱན་ཆ་འདི་དག་ཕྱིར་ཁྱེར་ལ་རང་གནས་སུ་ཤོག་ཅིག་ཅེས་གསུངས། རྒྱལ་སྲས་གཞོན་ནུ་དོན་གྲུབ་སློབ་གྲྭར་ཕེབས་པའི་ལོ་ཚོད་ཟིན་སོང་བས། ཁོང་གིས་ཤཱཀྱའི་རིགས་རྒྱུད་ཡིན་པ་རང་ཉིད་ཀྱི་སྤུན་མཆེད་དེ། ལྷས་བྱིན་དང་། ཀུམ་བུ་ལ། དེ་བཞིན་ཕོ་བྲང་གི་མདུན་ན། འདོན་ཞིག་གི་སྲས། འཆར་ཀ་སོགས། སློབ་གྲོགས་རྣམས་དང་ལྷན་རྩོམ་རིག་དང་འབྲི་རྩལ། གཞས་སྣ་དང་ལུས་རྩལ་སོགས་ལ་སྦྱོང་བརྩོན་གནང་། རང་བཞིན་གྱི་རིག་སྟོབས་ཆེ་ཞིང་། རྣམ་དཔྱོད་ཀྱིས་ཡོངས་སུ་ཕྱུག་པའི་གཞོན་ནུ་དོན་གྲུབ་ཀྱིས། སྦྱོང་གཞི་རྣམས་རིང་བོར་མ་ཐོགས་པར་ཐུགས་སུ་ཆུད། ཁོང་རྣམས་ཀྱི་བཤེས་གཉེན། ཝི་ཤྭ་མི་ཏྲས། ལྷས་བྱིན་ཡང་ཧ་ཅང་གི་རིག་སྟོབས་ཆེ་ཞིང་སྤྱང་གྲུང་འཛོམས་པའི་སློབ་ཕྲུག་ཅིག་ཡིན་པ་མཁྱེན་གྱིན་ཡོད་ན་ཡང་། ཁོང་གིས་སློབ་ཁྲིད་གནང་བའི་ལས་རྒྱུན་ཁྲོད། གཞོན་ནུ་དོན་གྲུབ་ལྟ་བུའི་རྣམ་དཔྱོད་ཅན་ཞིག་གཏན་ནས་མཇལ་མྱོང་མེད། རྒྱལ་སྲས་གཞོན་ནུ་དོན་གྲུབ་དགུང་ལོ་9ར་སོན་པའི་ཉིན་ཞིག་ཁོང་དང་ཁོང་གི་སློབ་གྲོགས་ཚང་མ། ལོ་འགོའི་ས་ཞིང་འདེབས་ལས་སྐབས་ཀྱི་རིམ་གྲོའི་མཛད་སྒོར་མཉམ་ཞུགས་བྱེད་དུ་བཏང་བར། སྲུ་སྐྱེ་དགུའི་བདག་མོས་གཞོན་ནུ་དོན་གྲུབ་ལ་ཡིད་དུ་འོང་བའི་ཞབས་ཕྱག་དང་བཅས་ན་བཟའ་ཆ་ཚང་ལེགས་པར་སྤྲས། ཡབ་རྒྱལ་བོས་ཀྱང་མཛད་སྒོའི་སྐབས་ངེས་པར་མནབ་དགོས་པའི་ཆས་གོས་དག་མནབས་ཏེ་མཛད་སྒོའི་གཙོ་སྐྱོང་གནང་། དེ་དུས་གོ་གནས་མཐོ་བའི་སྐྱེས་བུ་དམ་པ་དང་བྲམ་ཟེ་དག་གིས་ཀྱང་སོ་སོའི་ཆས་སྤྲས་ཤིང་ཚོན་མདོག་འདྲ་མིན་ལས་གྲུབ་པའི་དབུ་ཞྭ་དག་མནབས་ཏེ་རུ་སྒྲིག་གནང་ནས་བྱོན། མཛད་སྒོ་ཚུགས་ས་ནི་ཕོ་བྲང་དང་ཐག་མི་རིང་བའི་སར་ཞིང་ས་གཤིན་པོ་ཞིག་ཡོད་པ་དེ་རེད། སྲང་ལམ་གཡས་གཡོན་གྱི་སྒོ་ཆེན་རྣམས་སུ། གདུགས་དང་རྒྱལ་མཚན་གྱིས་མཚོན། མཆོད་རྫས་སྣ་ཚོགས་ལྷབ་ལྷུབ་ཏུ་གཡོ་བཞིན་པར་མ་ཟད། མི་ཚོགས་ཀྱིས་ཁེངས་པའི་ལམ་མདོ་རྣམས་སུ་ཡང་། ཚོན་མདོག་རྣམ་པར་བཀྲ་ཞིང་རོ་བཅུད་ཕུན་སུམ་ཚོགས་པའི་ཞལ་ཟས་སྣ་ཚོགས་སྟེགས་བུར་བཤམས། རོལ་མོ་བ་དང་འཁར་རྔ་རྡུང་མཁན་དག་མི་ཚོགས་ཀྱི་དཀྱིལ་དུ་ཡར་མར་འགྲོ་སྐྱོད་བྱེད་བཞིན་ཡོད་པ་སོགས། མདོར་ན་འུར་ཟིང་ཆེ་ལ་དགོད་སྒྲས་ཁེངས་པའི་དུས་སྟོན་དེ་ དགའ་སྤྲོའི་ངང་ལོངས་སུ་སྤྱད། རྒྱལ་པོ་ཟས་གཙང་མ་དང་ཕོ་བྲང་གི་དཔོན་ཆེན་རྣམས་ཡར་བཞེངས་ཏེ། མཛད་སྒོའི་དབུ་འཛུགས་གནང་བ་དང་ཆབས་ཅིག་སྐྱེས་བུ་དམ་པ་རྣམས་ཀྱིས་དང་བ་འདྲེན་པའི་ངང་ཞལ་འདོན་སྨོན་ལམ་གྱི་དབུ་བསྐུལ། དེ་དུས་རྒྱལ་སྲས་གཞོན་ནུ་དོན་གྲུབ་ལྷས་བྱིན་གྱི་རྒྱབ་ཏུ་བཞེངས་ཡོད་ཅིང་། ཁོང་གི་འཁྲིས་སུ་འཆར་ཀའང་ཡོད། སྐུ་སྲས་ཚོར་མཛད་སྒོར་གྲུབ་རྗེས། སྔོ་ལྗང་གི་སྤང་ཐང་སྟེང་དུ་གསོལ་ཚིགས་མཉམ་རོལ་གནང་རྒྱུ་ཡིན་ཞེས་བརྡ་ལན་བསྐྱལ་ཡོད་སྟབས། ཚང་མ་སྤྲོ་སྣང་གིས་ཁེངས་ཡོད་ལ། ལྷག་པར་གཞོན་ནུ་དོན་གྲུབ་ནམ་རྒྱུན་གྱི་སྤྲོ་སྐྱིད་ཁག་ལ་ཕེབས་ཀྱིན་མེད་སྟབས། ཁོང་ལ་དམིགས་བསལ་གྱི་སྤྲོ་བ་འཕེལ། འོན་ཀྱང་སྐྱེས་བུ་དམ་པ་རྣམས་ཀྱི་ཞལ་འདོན་ལ་རྫོགས་རྒྱུ་མེད་པར་མཚམས་མ་བཞག་སྟབས། སྐུ་སྲས་རྣམས་ཉོབ་ཀྱང་དུས་ཡུན་རིང་བོ་དེ་ལྟར་བཞུགས་རྒྱུར་བཟོད་བསྲན་མ་ཐུབ་པས། མཛད་སྒོའི་ས་ནས་ག་ལེར་ཕྱིར་ཐོན་ཏེ་འཆམ་འཆམ་དུ་ཕྱིན། འཆར་ཀས་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱི་ཕུ་ཐུང་ལ་འཇུས་ཏེ། ཁོང་ཚོ་ཚང་མ་གླུ་གར་དང་རོལ་མོ་སོགས་རྩེད་འཇོ་རོལ་བཞིན་པའི་ཕྱོགས་སུ་ཁ་གཏད་ནས་ཕྱིན། སྐབས་དེར་ཤིན་ཏུ་ཚ་བའི་ཉི་འོད་ཤུགས་ཀྱིས་འཕྲོས་པས། འཁྲབ་སྟོན་པ་རྣམས་ཀྱི་འཁྲབ་ཆས་ཀྱང་རྔུལ་ནག་གི་རློན་པར་འགྱུར་ཡོད་ལ། གར་མཁན་བུ་མོ་ཚོའི་དཔྲལ་བ་ནས་རྔུལ་ནག་གི་ཐིགས་ཕྲེང་འོད་ཙིག་ཙིག་ཏུ་འཚེར་བཞིན་ཡོད། སྲས་རྣམས་འཁྲབ་སྟོན་པ་དེ་ཚོའི་དཀྱིལ་དུ་ཡར་མར་ལ་རྒྱུག་རྒྱུག་མཐར། གཞོན་ནུ་དོན་གྲུབ་ཚ་བས་ཚིག་སྟབས། ཁོང་གི་གྲོགས་རྣམས་བསྐྱུར་ནས་ལམ་ཟུར་གྱི་འཛམ་བུའི་ལྗོན་ཤིང་གི་བསིལ་གྲིབ་འོག་ཏུ་བཞུགས་པར། བསིལ་གྲིབ་ལྡན་པའི་ལྗོན་ཤིང་གི་ཡལ་འདབ་འོག་ནས་རྒྱལ་སྲས་ལ་ཁམས་སངས་ཀྱི་སྣང་བ་སྐྱིད་པའི་ཚོར་བ་ཞིག་འཁྲུངས། ཅུང་མ་འགོར་བར་སྲུ་སྐྱེ་དགུའི་བདག་མོ་གནས་དེར་ཕེབས་ནས་རྒྱལ་སྲས་ལ་སྨྲས་པ། རྒྱལ་སྲས་རིན་པོ་ཆེ། ཁོ་མོས་ཁྱེད་གང་སར་འཚོལ་བཞིན་པའི་སྒང་ཡིན། ཁྱོད་གང་དུ་བྱོན་ནམ། ད་ལྟ་རང་ཕྱིར་བྱོན་ཏེ་མཇུག་བསྡོམས་མཛད་སྒོར་མཉམ་ཞུགས་གནང་དང་། ཡབ་ཆེན་ཐུགས་དགྱེས་པོ་ཡོང་གི་རེད། ཅེས་ཞུས་པར། རྒྱལ་སྲས་ཀྱིས། ཡུམ་ཆེན་ལགས། མཛད་སྒོ་དེ་ནི་ཅི་འདྲའི་རིང་བོ་ཞིག་རེད་ཨང་། སྐྱེས་བུ་དམ་པ་རྣམས་ཀྱིས་ཅིའི་ཕྱིར་དེ་འདྲའི་ཞལ་འདོན་རིང་བོ་ཞིག་སྐྱོར་དགོས་སམ། ཞེས་བཀའ་འདྲི་གནང་བར། སྲུ་སྐྱེ་དགུའི་བདག་མོ་ན་རེ། འོ་གཅེས་ཕྲུག་དེ་ནི་ཁོང་ཚོས་རིག་བྱེད་ཀྱི་གཞུང་སྐྱོར་བཞིན་པ་རེད། འཇིག་རྟེན་བཀོད་པ་པོ་ནས་བཟུང་ད་བར། མི་རབས་གྲངས་ལས་འདས་པར་བྲམ་ཟེ་ཚོའི་ཁྲོད། ཉེ་བར་བརྒྱུད་ཡོང་བའི་གསུང་རབ་དེ་དག་གི་བརྗོད་དོན་ནི་ཧ་ཅང་རྒྱ་ཆེ་ལ་གཏིང་ཟབ་པ་ཞིག་ཡིན་སྟབས། མི་རིང་བར་ཁྱེད་ཀྱིས་ཀྱང་གཞུང་དེ་ཚོར་སློབ་སྦྱོང་གནང་དགོས་ཞེས་ཞུས་པར། རྒྱལ་སྲས་ཀྱིས། འོ་ན་ཅིའི་ཕྱིར་ཡབ་རྒྱལ་བོས་བྲམ་ཟེ་དེ་ཚོའི་ཚབ་བྱས་ཏེ་གསུང་རབ་མི་ཀློག་པ་རེད། ཅེས་གསུངས་པར། སྐྱེ་དགུའི་བདག་མོས་ཞུས་པ། ཡ་གཅེས་ཕྲུག་གསུང་རབ་ཀློག་རྒྱུའི་དབང་ཚད་དེ། བྲམ་ཟེའི་རིགས་སུ་སྐྱེས་པ་རྣམས་ལ་ངེས་པར་ཐོབ་པ་ཞིག་ཡིན་པས། སྟོབས་འབྱོར་མངའ་ཐང་ལྡན་པའི་རྒྱལ་པོ་ཞིག་ཡིན་ན། ངེས་པར་དུ་ཁྱོད་ནས་བྲམ་ཟེའི་རིགས་ཀྱི་མཐུན་འགྱུར་ལ་བརྟེན་དགོས་ཞེས་ཞུས། དེ་ནས་རྒྱལ་སྲས་ཀྱིས་སྲུ་སྐྱེ་དགུའི་བདག་མོས་གསུངས་པའི་བཀའ་མོལ་དེ་ཚོར་ཐུགས་བསམ་བཞེས་ཏེ། རྒྱུན་རིང་ཙམ་བཞུགས་རྗེས། ཕྱག་ཟུང་ཐལ་མོ་སྦྱར་ནས་ཡུམ་ཆེན་ལགས་ཐུགས་རྗེས་གཟིགས། ཁྱེད་ཀྱིས་ཡབ་རྒྱལ་པོར་ང་འདིར་ཡུད་ཙམ་སྡོད་ཆོག་པར་གྱིས་ཞེས་གསུང་རོགས་གནང་། འཛམ་བུའི་ཤིང་གི་གྲིབ་བསིལ་འོག་ཏུ་བསྡད་ན་སེམས་པ་ཧ་ཅང་སྐྱིད་པོ་འདུག་ཅེས་གསུངས་པར། སྲུ་སྐྱེ་དགུའི་བདག་མོས་རྣམ་འགྱུར་བཟང་བོ་དང་བཅས་འཛུམ་དམུལ་དམུལ་རྒྱལ་སྲས་ཀྱི་དབུར་ཕྱག་གིས་བྱིལ་བྱིལ་གནང་སྟེ་འཐད་པའི་བརྡ་ལ་དབུ་གུག་ཙམ་གནང་རྗེས་མོ་རང་ཕྱིར་ཕེབས། མཐར་བྲམ་ཟེ་ཚོས་ཞལ་འདོན་གྲུབ་པ་ན། རྒྱལ་པོ་ཟས་གཙང་མ་བཞུགས་ཁྲི་ལས་མར་བབས་ཏེ་བྱང་ཁར་བྱོན་ནས། དམག་དཔོན་གཉིས་དང་ལྷན་ཅིག་དཔྱིད་དུས་ཀྱི་ཆེས་ཐོག་མའི་རྟེན་འབྲེལ་གྱི་རྨས་བརྒྱབ་པར། མི་ཚོགས་ཀྱིས་དགའ་བའི་འབོད་སྒྲ་དི་རི་རི་བསྒྲགས། དེ་ནས་ཞིང་བ་ཚོས་ཀྱང་། རྒྱལ་བོས་ཇི་ལྟར་གནང་བ་བཞིན་ཁོང་གི་རྗེས་སུ་ཞུགས་ཏེ་སོ་སོའི་ཞིང་ཁར་རྨོན་བརྒྱབ། གཞོན་ནུ་དོན་གྲུབ་ཀྱིས་མི་ཚོགས་ཁྲོད་ཀྱི་དགའ་བའི་འབོད་སྒྲ་གསན་མ་ཐག་ཞིང་འདབས་སུ་ཚུར་བྱོན་པ་ན། མ་ཧེ་དག་གིས་ལྗིད་ཚད་ཆེ་བའི་ཐོང་གཤོལ་ཤུགས་ཀྱིས་འཐེན་ཞིང་། དེའི་གཞུག་ཏུ་ཚ་གདུག་ཆེ་བའི་ཉི་འོད་ཁྲོད། རྒྱུན་རིང་ངལ་རྩོལ་བྱས་ཏེ་ལུས་ཀྱི་པགས་པ་ཡང་ཁྲོ་ཟུངས་ཀྱི་མདོག་ལྟར་འགྱུར་ཅིང་། སྤྱོད་ལམ་རྩུབ་པའི་མི་ཞིག་གིས་རྨོ་རྒྱག་བཞིན་པར་གཟིགས། ཞིང་བ་དེའི་ལག་པ་གཡོན་མས་ཐོང་གཤོལ་གྱི་ཡུ་བ་དམ་པོར་འཇུས་ཏེ། ལག་པ་གཡས་པས་ལྕག་ཚན་ཞིག་བཟུང་ནས་མ་ཧེ་ཨུ་ཚུགས་ཀྱིས་འདེད་ཀྱིན་ཡོད་ལ། ཉི་འོད་ཀྱི་ཚ་གདུག་ཧ་ཅང་ཆེ་བར་བརྟེན། མི་དེའི་ལུས་སྟེང་ནས་རྔུལ་ནག་གི་ཆུ་རྒྱུན་རྒྱུག་ཆུ་བཞིན་བཞུར་ཡོང་ཞིང་། ཐོང་གཤོལ་གྱིས་ཞིང་ས་གཤིན་པོའི་ས་རྣམས་དུམ་བུ་དུམ་བུར་ཁ་ཕྱེ་ཡོང་། ཐོང་གཤོལ་དེས་ཞིང་ཁར་རྨོས་བརྒྱབ་སྟེ་སྐོར་ར་བྱས་པར། འབུ་སྲིན་ཆུང་ངུ་དག་གིས་མཚོན་སྲོག་ཆགས་གྲངས་ལས་འདས་པ་གསོད་གཏུབ་བྱས་པ་གཟིགས་ཤིང་། འབུ་སྲིན་རྣམས་ཀྱིས་ས་སྟེང་ནས་འགྲེ་ལྡོག་རྒྱག་སྐབས། ནམ་མཁར་འཕུར་བཞིན་པའི་བྱིའུ་དག་མར་བབས་ཏེ་སྡེར་མོ་བཏབ་ནས་ཁྱེར། དེ་ཙ་ན་ བར་སྣང་ནས་བྱ་རྒན་ཞིག་མྱུར་མོའི་རྩལ་གྱིས་མར་བབས་ནས་བྱིའུ་ཆུང་ཞིག་ལ་སྡེར་མོ་བཏབ་ནས་ཁྱེར་བ་གཟིགས། རྒྱལ་སྲས་ནི་ཁོང་རང་ཉིད་ཀྱིས་གཟིགས་པའི་དངོས་བྱུང་དེ་དག་གི་ནང་དུ་ཐིམ་པར་གྱུར་ཏེ། ཚ་གདུག་ཆེ་བའི་ཉི་འོད་འོག་ཏུ་ཡར་བཞེངས་ནས་བཞུགས་པར། རྔུལ་ནག་གི་རློན་རྐྱང་དུ་གྱུར། དེ་ནས་ཁོང་སླར་ཡང་འཛམ་བུའི་ཤིང་གི་བསིལ་གྲིབ་འོག་ཏུ་ཕར་རྒྱུགས་སོང་ངོ་། ཉིན་དེར་རྒྱལ་སྲས་ཀྱིས་དེ་སྔོན་མཁྱེན་མ་མྱོང་ཞིང་ཡ་མཚར་བའི་གནས་སྟངས་མང་དག་ཅིག་དངོས་སུ་གཟིགས་པར་བརྟེན། ཁོང་གིས་ཞབས་གཉིས་སྐྱིལ་ཀྲུང་དང་སྤྱན་ཟུང་ལེགས་པར་བཙུམས་ནས། ད་ལྟ་གཟིགས་མ་ཐག་པའི་དངོས་བྱུང་རྣམས་ལ་ཐུགས་བསམ་བཞེས་ཏེ་བཞུགས། དེ་ལྟར་བཞུགས་པར་ཁོང་གི་མཐའ་སྐོར་ན་སྤྲོ་སྐྱིད་གཏོང་བ་དང་། གཞས་དང་ཞབས་བྲོ་འཁྲབ་བཞིན་པ་སོགས་དྲན་ལམ་ནས་ཡལ་ཏེ། དུས་ཡུན་རིང་བོར་དམིགས་པ་དེ་རང་སྒོམ་ཞིང་ཀྲོང་ངེར་བཞུགས་སོ། རྒྱལ་སྲས་གཞོན་ནུ་དོན་གྲུབ་སྲོག་ཆགས་མང་བོ་དང་ཞིང་ཁ་སོགས་ཀྱིས་མཚོན། གཟིགས་མ་ཐག་པའི་སྣང་བརྙན་གྱི་ནང་དུ་ཐིམ་ཞིང་ཞུགས་པར། ཅུང་མ་འགོར་བའི་རྗེས་ཡབ་རྒྱལ་པོ་དང་བཙུན་མོ་སོགས་རྒྱལ་སྲས་ཀྱི་དྲུང་དུ་ཕེབས་སྐབས། ཁོང་ཚོས་རྒྱལ་སྲས་ད་དུང་ཏིང་ངེ་འཛིན་ཟབ་མོར་མཉམ་པར་བཞག་བཞུགས་པ་མཐོང་བ་ན། སྲུ་སྐྱེ་དགུའི་བདག་མོས་ཆེས་ཡིད་དུ་འོང་ལ། ཐུགས་ཡིད་འཕྲོག་པའི་འདྲ་སྐུ་ཆུང་ཆུང་ཞིག་དང་མི་གཉིས་པས་གཞོན་ནུ་དོན་གྲུབ་ལ་གཟིགས་ཤིང་སེམས་འགུལ་ཐེབས་ཏེ་སྤྱན་ཆབ་ཀྱང་ཤོར། འོན་ཀྱང་ཡབ་རྒྱལ་པོའི་ཐུགས་ལ། དགུང་ན་ཆུང་ངུའི་གཞོན་ནུ་དོན་གྲུབ་ད་ལྟ་ནས་འདི་འདྲའི་གཟབ་ནན་ངང་སྒོམ་ལ་བཞུགས་ཐུབ་ཀྱིན་ཡོད་ན། དེ་སྔོན་དྲང་སྲོང་ཆེན་པོ་ཉོན་མོངས་མེད་ཀྱིས་མ་འོངས་པར་ལུང་བསྟན་གནང་བ་དེ་དོན་ལ་གནས་པ་མིན་ནམ་སྙམ་སྟེ། དངངས་འཚབ་ཀྱི་ཚོར་བ་ཞིག་གིས་ཐུགས་བསམ་གྱིས་སོ། དེ་ནས་ཡབ་རྒྱལ་པོར་ཡིད་སུན་དང་སྐྱོ་སྣང་སྐྱེས་ཏེ། སྤྲོ་སྐྱིད་ལ་མུ་མཐུད་བཞུགས་འདོད་ཀྱང་མ་བྱུང་བས། ཤིང་རྟ་འཁོར་ལོར་བཞུགས་ནས་ཕྱིར་ཕོ་བྲང་དུ་གཅིག་པུར་བྱོན། ཡུལ་དེའི་དབུལ་ཕོངས་ཀྱི་ཕྲུ་གུ་འགས་གླེང་མོལ་བྱེད་བཞིན། དགའ་སྤྲོའི་ངང་འཛམ་བུའི་ཤིང་དེ་ཉིད་བརྒྱུད་དེ་གད་མོའི་དགོད་སྒྲ་དང་བཅས་འགྲོ་བཞིན་པ་ན། སྲུ་སྐྱེ་དགུའི་བདག་མོས་ཕྲུ་གུ་ཚོར་འཛམ་བུའི་ཤིང་གི་བསིལ་གྲིབ་འོག་ཏུ་བཞུགས་པའི་རྒྱལ་སྲས་གཞོན་ནུ་དོན་གྲུབ་ལ་མཛུབ་མོ་ཀེར་ཅན་བསྟན་ཏེ། ཁྱོད་ཚོས་སྐད་ཅོར་མ་རྒྱག་རོགས་ཞེས་གསུངས་པར། ཕྲུ་གུ་རྣམས་ཡ་མཚར་ཞིང་ཤེས་འདོད་ཆེན་པོས་རྒྱལ་སྲས་ལ་ཕར་ཚུགས་སུ་བལྟས། གློ་བུར་དུ་གཞོན་ནུ་དོན་གྲུབ་ཀྱིས་སྤྱན་ཟུང་ཕྱེ་བར། བཙུན་མོ་སྐྱེ་དགུའི་བདག་མོ་མཇལ་བས་འཛུམ་དམུལ་དམུལ་གནང་སྟེ་སྨྲས་པ། ཡུམ་ཆེན་ལགས། གསུང་རབ་བཀླགས་པ་ཙམ་གྱིས་ཞབས་ཕྱི་དང་འབུ་སྲིན་ཚོར་ཕན་ཐོགས་རྒྱུ་དཀའ་མོ་རེད་ཅེས་གསུངས། གཞོན་ནུ་དོན་གྲུབ་ཡར་བཞེངས་ཏེ། སྲུ་སྐྱེ་དགུའི་བདག་མོའི་ཕྱག་ལ་འཇུས་ནས་ཕེབས་ཙ་ན། རྒྱལ་སྲས་ཀྱིས་ཕྲུ་གུ་དེ་ཚོས་ཁོང་ལ་གཟབ་ནན་གྱིས་བལྟས་པ་མཐོང་། ཕྲུ་གུ་དེ་ཚོ་རྒྱལ་སྲས་དང་ལོ་ཚོད་མཉམ་ཙམ་ཡིན་ན་ཡང་། ཁོང་ཚོའི་གྱོན་གོས་རྩབ་ཧྲིལ་དུ་འགྱུར་འདུག་པ་དང་། གདོང་ལ་ཡང་འདམ་བག་འགོས་ཤིང་། རྐང་ལག་ཚང་མ་སྐམ་ལ་རིད་པ་ཞིག་རེད། རྒྱལ་སྲས་ཀྱིས་རང་ཉིད་ལ་ཆེས་ཕུན་སུམ་ཚོགས་པའི་མཐུན་རྐྱེན་འཛོམས་ཡོད་པ་དེ། ཅུང་སྐྱུང་བའི་ཚོར་བ་བྱུང་ན་ཡང་། ཕྲུ་གུ་ཚོ་དང་ལྷན་ཅིག་རྩེད་མོ་རྩེ་རྒྱུའི་འདུན་པ་འཁྲུངས། ཁོང་གིས་ཕྲུ་གུ་དེ་ཚོར་ཞལ་འཛུམ་པ་དང་བཅས་ཐེ་ཚོམ་ངང་ཕྱག་གཡུག་གནང་བར། དེ་ཚོའི་ཁྲོད་ཀྱི་ཕྲུ་གུ་གཅིག་གིས་ཚུར་ལ་ཡང་འཛུམ་ཙམ་བྱས། དེ་ནི་གཞོན་ནུ་དོན་གྲུབ་ལ་ཉེ་བར་འཁོར་ཞིང་རེ་བའི་སྐུལ་འདེད་དེ་ཡིན་སྟབས། ཁོང་གིས་སྲུ་སྐྱེ་དགུའི་བདག་མོར། ཕྲུ་གུ་འདི་ཚོ་དེ་རིང་གི་སྤྲོ་སྐྱིད་གསོལ་སྟོན་དུ་ཞུགས་ཆོག་པར་ཞུ་ཞེས་ཞུས་པར། དང་ཐོག་སྲུ་སྐྱེ་དགུའི་བདག་མོར་ཐེ་ཚོམ་ཞིག་སྐྱེས་ན་ཡང་། མཐར་ཆོག་མཆན་གནང་སྟེ་འཐད་པའི་བརྡ་ལ་མགོ་ལྕོག་གུག་ཙམ་གནང་།